ད་བྱས་ན་གུས་པས་བོད་ཀྱི་ལོ་རྒྱུས་སྟེང་གི་ཇོ་བོ་རིན་པོ་ཆེ་བཞི་ངོ་སྤྲོད་མདོར་བསྡུས་ཙམ་ཅིག་ཞུ་རྩིས་ཡོད། དེ་འབྲེལ་ལྷན་རྒྱས་ནས་ཐུགས་ལྷོད་ལྷོད་ངང་གསན་གནང་ཡོད་པ་ཞུ། བོད་ཀྱི་ལོ་རྒྱུས་སྟེང་གི་ཇོ་བོ་རིན་པོ་ཆེ་བཞིའི་ངོ་སྤྲོད། སྤྱིར་བོད་ཀྱི་ལོ་རྒྱུས་སྟེང་ན་ཇོ་བོ་རིན་པོ་ཆེ་བཞི་ཡོད་དེ། དེ་དག་གི་ལོ་རྒྱུས་ཉུང་བསྡུས་སུ་བཀོད་ན། དང་པོ་ནི། ལྷ་སའི་ར་ས་འཕྲུལ་སྣང་གཙུག་ལག་ཁང་དུ་བཞུགས་པའི་ཇོ་བོ་རིན་པོ་ཆེ་སྟེ། སངས་རྒྱས་ཞལ་དངོས་སུ་བཞུགས་པའི་སྐབས་སུ་བཞེངས་པའི་དགུང་ལོ་12ཀྱི་སྐུ་ཚད་ཅན་དེ་ཡིན་ཞིང་། དེ་ལ་དུས་ད་ལྟ་བའི་བར་དུ་ལོ་ངོ་2600ལྷག་གི་ལོ་རྒྱུས་ལྡན་པ་དང་། འདི་ལས་རང་རེའི་བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་ངོ་བོ་དང་ལོ་རྒྱུས་མཚོན་ཡོད་པ་མ་ཟད། འཛམ་གླིང་སངས་རྒྱས་ཆོས་ལུགས་ཀྱི་ལོ་རྒྱུས་དང་རྩ་ཆེའི་རང་བཞིན་ཡང་མཚོན་ཡོད། གཤམ་གྱི་སྐུ་བརྙན་དང་པོ་འདི་ནི། ལྷ་སའི་ར་ས་འཕྲུལ་སྣང་གཙུག་ལག་ཁང་དུ་བཞུགས་པའི་ཇོ་བོ་རིན་པོ་ཆེའི་སྐུ་བརྙན་ཡིན་པ་རེད། གཉིས་པ། ར་མོ་ཆེའི་གཙུག་ལག་ཁང་དུ་བཞུགས་པའི་སྐུ་ཚད་དགུང་ལོ་8ཅན་གྱི་ཇོ་བོ་མི་བསྐྱོད་རྡོ་རྗེ་ཡིན་པ་དང་། གོང་གི་ཇོ་བོ་འདི་རྣམ་གཉིས་ནི་རྒྱ་བཟའ་ཀོང་ཇོ་དང་བལ་བཟའ་ཁྲི་བཙུན་རྣམ་གཉིས་ཀྱིས་བོད་དུ་གདན་དྲངས་པའི་རྟེན་མཆོག་ཏུ་གྱུར་བ་ཞིག་ཡིན་པ་མ་ཟད། དེང་སྐབས་འཛམ་གླིང་སྟེང་གི་རྟེན་གཙོ་བོའི་གྲས་ཤིག་ཡིན་པ་རེད། གཤམ་གྱི་སྐུ་བརྙན་དེ་ནི་ར་མོ་ཆེའི་གཙུག་ལག་ཁང་དུ་བཞུགས་པའི་སྐུ་ཚད་དགུང་ལོ་8ཅན་གྱི་ཇོ་བོ་མི་བསྐྱོད་རྡོ་རྗེ་ཞུ་བ་དེ་ཡིན་པ་རེད། གསུམ་པ་ནི། བསྟན་པ་ཕྱི་དར་གྱི་འགོར་ལོ་ཙཱ་བ་རིན་ཆེན་བཟང་པོས་བཞེངས་པའི་མངའ་རིས་ཀྱི་ཇོ་བོ་ཡིན་པ་དང་། ཇོ་བོ་འདི་བཞེངས་བྱེད་ཀྱི་རྒྱུ་ཆའི་ཐད་ནས་གསེར་དངུལ་དང་གཡུ་བྱུར་མུ་ཆེན་མུ་ཏིག་ལ་སོགས་པ་འཇིག་རྟེན་ན་རྙེད་པར་དཀའ་བའི་རིན་པོ་ཆེ་འབའ་ཞིག་ལས་གྲུབ་པའི་རིན་ཐང་གཞལ་དུ་མེད་ལ། ལོ་རྒྱུས་ཐད་ནས་བསྟན་པ་ཕྱི་དར་གྱི་འགོ་ནས་ད་ལྟའི་བར་དུ་ལོ་ངོ་1000ལྷག་གི་ལོ་རྒྱུས་ལྡན་ལ། བྱིན་རླབས་ཀྱི་ཐད་ནས་བརྗོད་ན་ཡང་ལོ་ཙཱ་བ་རིན་ཆེན་བཟང་པོ་དང་། མཉམ་མེད་ཇོ་བོ་རྗེ་ལ་སོགས་པ་སངས་རྒྱས་དངོས་དང་མཚུངས་པའི་སྐྱེས་ཆེན་དམ་པ་དག་གིས་བྱིན་གྱིས་བརླབས་པའི་རྟེན་མཆོག་བླ་ན་མེད་པ་ཞིག་ཡིན། གཤམ་འོག་གི་སྐུ་བརྙན་དེ་ནི་བསྟན་པ་ཕྱི་དར་གྱི་འགོར་ལོ་ཙཱ་བ་རིན་ཆེན་བཟང་པོས་བཞེངས་པའི་མངའ་རིས་ཇོ་བོ་ཞུ་བ་དེ་ཡིན་པ་རེད། བཞི་པ་ནི་མདོ་སྨད་ཀྱི་ཁྲི་ཀའི་ཇོ་བོ་ཡིན། ཇོ་བོ་འདི་ནི་འཇམ་མགོན་ས་སྐྱ་པཎ་ཆེན་མཆོག་གོང་མ་གོ་དན་རྒྱལ་པོས་གདན་ཞུས་སྐབས། གོང་མས་ཁོང་ལ་མུ་ཏིག་བྲེ་ཁལ་གཅིག་ཕུལ་ཏེ། ཕྱིར་ཁྲི་ཀའི་གནས་འདི་བརྒྱུད་ནས་ཕེབས་སྐབས། བྲེལ་ངལ་བསྡད་ནས་མ་སོང་བར་ཁོང་གིས་རྟེན་འབྲེལ་བསྒྲིགས། ཇོ་བོ་རིན་པོ་ཆེས་གདུལ་བྱའི་གནས་འདིར་ཡོད་གསུངས་ནས་མུ་ཏིག་རྡོག་པོ་སྦྲེལ་ཏེ་ཇོ་བོ་ཞིག་བཞེངས་པ་དེ་ཡིན་ལ། དེ་ལ་ཕལ་ཆེར་ལོ་ངོ་800ཡས་མས་ཀྱི་ལོ་རྒྱུས་ལྡན་ཡོད། ཡིན་ན་ཡང་རིག་གནས་གསར་བརྗེའི་སྐབས་སུ་གཏོར་བརླག་ཐེབས་ཡོད་པ་རེད། གཤམ་འོག་གི་སྐུ་བརྙན་དེ་ནི་མདོ་སྨད་ཀྱི་ཁྲི་ཀའི་ཇོ་བོ་ཞུ་བ་དེ་ཡིན་པ་རེད། གསན་མཁན་གྱི་དྲ་གྲོགས་ལྷན་རྒྱས། གོང་ལ་སྙན་སྒྲོན་ཞུས་པ་དེ་ནི་བོད་ཀྱི་ལོ་རྒྱུས་སྟེང་གི་ཇོ་བོ་རིན་པོ་ཆེ་བཞི་ངོ་སྤྲོད་མདོར་བསྡུས་དེ་ཡིན་པ་རེད། མཇུག་ཏུ་གུས་པའི་གི་རེ་བ་ལ་ཡང་ནི་ལྷན་རྒྱས་ནས་དུས་རྒྱུན་དུ་བོད་ཀྱི་སྲོལ་རྒྱུན་རིག་གནས་དང་དེ་བཞིན་བོད་ཀྱི་སྐད་ཡིག་ཐོག་ལ་ཡང་དོ་སྣང་ཅུང་ཙམ་གནང་རྒྱུའི་རེ་བ་ཞུ་གི་ཡིན། གསན་གྲོགས་ལྷན་རྒྱས། ད་དེ་རིང་གི་དུས་ཚོད་རྐྱེན་པས་དེ་རིང་གི་ལེ་ཚན་དེ་ཞུ་མཚམས་ད་ག་བཞག་ཡིན། ང་རང་ཚོ་ལེ་ཚན་རྗེས་མའི་ནང་ལ་ཡང་ཡང་བསྐྱར་མཇལ་ཡོང་། ལྷན་རྒྱས་བཀྲ་ཤིས་བདེ་ལེགས།